ད་སྐབས་འདི་ལ་ཡ་བླ་མའི་ཐུགས་དགོངས་དཀྲུག་མ་དཀྲུག་ཟེར་ཡག་གི་སྐད་ཆ་དེ་བཤད་ཡོང་དུས་ཙང་ནས་ད་ང་ཚོ་ཅིག་བསམ་བློ་མི་གཏོང་ཀ་མེད་ཀྱི་གནས་ཚུལ་གཅིག་ཡོད་རེད། གཅིག་དེ་ག་རེ་རེད་ཟེར་ན། རྒྱལ་དབང་རིག་པའི་རྡོ་རྗེ་དགོངས་པ་རྫོགས་པའི་རྗེས་ལ་ཡང་ང་ཚོ་ཀམ་ཚང་ནང་ལོགས་ལ་གནས་ཚུལ་ཐབས་སྡུག་པོ་མང་པོ་ཅིག་བྱུང་ཡོད་པ་བྱུང་ཡོད་རེད་པ། དེ་ཡང་རྒྱལ་དབང་རིག་པའི་རྡོ་རྗེ་ཨ་ནི་རུམ་བཏེག་ནས་ཞལ་མ་གྱེས་གོང་ལ་ཡང་ཕར་ཨ་རི་ལ་ཡང་ཕར་མ་ཕེབས་གོང་ལ་ཡང་ད་ཧོང་ཀོང་ལ་ཕེབས་མ་རེད་པས། ཧོང་ཀོང་ནས་ཨ་རི་ལ་ཕེབས་མ་རེད་པས། བྱས་ནས་གང་ལྟར་རུམ་བཏེག་ནས་ཞལ་མ་གྱེས་གོང་ལ་ཡང་ཨ་ནི་ད་ཚང་མ་ལོ་ལ་ཡང་ཁྱེད་རང་ཚོ་འཆམ་པོ་བྱས། ཨ་ནི་བས་བྱ་སྤུ་ནུའི་ནང་བཞིན་བྱས་ནས་གཅིག་འོག་གཅིག་ལ་འདུས་བྱས་ནས་འཆམ་པོ་བྱེད་ཡག་པོ་བྱས་ནས་སྡོད། ཡག་པོ་བྱས་ནས་བསྡད་པ་ཡིན་ན་ཨ་ནི་སུ་གཅིག་གིས་བས་ཨ་ནི་བསྟན་པ་འདི་བས་ག་རེ་ཞུ་ཅིག་སུ་གཅིག་གིས་གནོད་པ་བྱེད་ཐུབ་ཀྱི་མ་རེད། སྡིག་པ་ཁུར་སོང་ནས་ཨ་ནི་བས་དབུ་སྙུང་བཞེས་ནས་སོང་བ་རེད་པས། ད་དེ་འདྲས་ཀྱི་བས་ཞལ་ཆེམས་འདྲ་མ་སོང་ན་བཞག་གནང་འདུག་བ། ད་ཡིན་ན་ཡང་ཞལ་ཆེམས་དེ་དངོས་གནས་དྲང་གནས་དེ་གསུངས་པ་ནང་བཞིན་ཅིག་ལག་ལེན་ད་ང་ཚོས་བསྟར་ཐུབ་ཡོད་མ་རེད་པ། དེ་ཡང་རྒྱལ་དབང་རིག་པའི་རྡོ་རྗེ་ད་ཞིང་གཤེགས་ཚར་བའི་རྗེས་ཀྱི་སྐད་ཆ་གཅིག་པོ་རེད་མི་འདུག་ཞིང་མ་གཤེགས་པའི་གོང་ནས་ཏོག་ཙམ་མ་མཐུན་པའི་རྣམ་པ་རེ་བ་ཅིག་ཡོད་དེ་ཡོད་ས་རེད་པ། ཡིན་ན་ཡང་ད་ཁོང་ཞལ་བཞུགས་བསྡད་པའི་སྐབས་ལ་ཁོང་ཞལ་བཞུགས་པ་ཙམ་གྱིས་སྐུ་གཟི་བརྗིད་ཀྱིས་བས་ཟིལ་གྱིས་ནོན་ནས་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཅིག་བསམ་སྦྱོར་ངན་པ་འཆང་མཁན་དེ་ཚོ་འཕག་འཚག་ཞེ་དྲག་རྒྱག་ས་རག་ཡོད་མ་རེད་པ། ད་ཞིང་ལ་གཤེགས་ཚར་དུས་ཙང་ནས་དེ་ནས་ག་རེ་ཞུ་རེད་ད། ད་ང་ཚོ་ལ་བས་གོ་སྐབས་རང་ཅིག་རག་སོང་བསམ་ནས་ཨ་ནི་ད་གང་ག་ལོ་བས་འཕག་འཚག་རྒྱབ་ཡོང་རེད་པ། ད་དངོས་གནས་བྱས་པ་ཡིན་ན། འཇིག་རྟེན་ཕལ་པ་ང་ཚོ་དང་འདྲ་གི་མ་རེད། བླ་མ་སངས་རྒྱས་ད་ཁོང་འདྲ་བ་ཅིག་ཞིང་གཞན་དུ་གཤེགས་པ་ཡིན་ན་ཡང་ཨ་ནི་ཁོ་ཞིང་ཁམས་གཞན་ནས་ང་ཚོ་ལ་བས་ཐུགས་རྗེའི་སྤྱན་གྱིས་གཟིགས་ཀྱི་ཡོད་པ་ཅིག་གི་ཡིད་ཆེས་ང་ཚོས་བྱེད་བསྡད་ཡོད་རེད་པ་ད། དེ་འདྲ་ཡིན་དུས་ཙང་ནས་ཁོ་གཞན་སྐུ་གཟུགས་དེ་འདྲ་བཞུགས་ཡོད་མ་རེད་དེ། ཡིན་ན་ཡང་ཨ་ནི་ཁོ་རང་ཐུགས་རྗེའི་སྤྱན་གྱིས་བས་གཟིགས་ཏེ་ཡོད་བསམ་ནས་བས་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཞལ་བཞུགས་དུས་ནང་བཞིན་ང་ཚོ་ཚང་མས་བས་ད་དུང་བས་གཟབ་གཟབ་བྱས་ནས་བསྡད་དགོས་ཡ་ཅིག་རེད་པ། ཡིན་ནའི་ད་གཟབ་གཟབ་བྱེད་རྒྱུ་ཕར་བཞག་རེད་པ། ད་མགོ་ནས་མནན་མཁན་ནི་མེད། ང་རང་ག་རེ་བྱེད་ཀྱི་ཡིན་བསམ་ནས་བས་འཁྲུག་པ་རྒྱག་ཡག་འགོ་བཙུགས་བྱས་ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་བླ་མ་དང་གདན་ས་ཁ་ཕྱོགས་གཉིས་སུ་གྱེས། ཨ་ནི་བརྒྱུད་པ་ཁོ་རང་དུམ་བུ་གཉིས་ལ་འཐོར། འཛམ་བུ་གླིང་གི་ཐོག་ལ་བས་མིང་གྲགས་ངན་པ་བཟོས། བསྟན་པ་སྤྱི་དང་བྱེ་བྲག་ལ་གནོད་པ་མང་པོ་བཟོས་ནས། ད་དུང་ང་ཚོའི་བསམ་བློའི་ནང་ག་རེ་དྲན་བསྡད་ཡོད་ཟེར་ན། ད་ངས་བླ་མའི་ཆེད་དུ་བྱེད་ཀྱི་ཡོད། བསྟན་པའི་ཆེད་དུ་བྱེད་ཀྱི་ཡོད་ཟེར་བྱས་བསམ་བསྡད་ཡོད་རེད་པ། ད་དེ་བསམ་བསྡད་ཡ་དེ་རང་མགོ་རང་གིས་སྐོར་ཡག་གི་གནས་སྟངས་ཅིག་རེད་མ་གཏོགས་གཞན་ཡོད་མ་རེད། དོན་དངོས་ལ་ཡང་བླ་མ་དང་བསྟན་པའི་ཆེད་དུ་ང་ཚོས་དེ་ལས་སྡུག་པ་ཅིག་བྱེད་ཡ་མེད་པ་ཅིག་ང་ཚོས་བྱས་ཚར་རེད། དེ་འདྲ་ཡིན་དུས་ཙང་ནས་མདོར་ན་ཀམ་ཚང་བཀའ་བརྒྱུད་ད་དཔལ་ལྡན་དུས་གསུམ་མཁྱེན་པའི་གི་བས་སྲོལ་བཏོད་ནས་བཟུང་སྟེ་ད་ལྟ་བར་ད་ཕལ་ཆེར་ལོ་ངོ་900་ལྷག་ཙམ་འགྲོ་གི་ཡོད་རེད། དེའི་གི་ལོ་རྒྱུས་ཀྱི་ནང་ལ་སྔར་བྱུང་མྱོང་མེད་པའི་ལོ་རྒྱུས་ཀྱི་ནག་ཐིག་ཆེན་པོ་ཅིག་ཨ་ནི་ང་ཚོས་བཟོ་ཐུབ་པ་རེ་བྱུང་ཡིན་པ་རེད། ད་དེ་འདྲ་བའི་གི་གནས་སྟངས་ངན་པ་དེ་འདྲ་ཅིག་ཡོང་ཡ་དེ་སུའི་ནོར་འཁྲུལ་རེད། སུའི་སྐྱོན་རེད་ཅེས་བྱས་ལབ་པ་ཡིན་ན། ཨ་ནི་སྐབས་དེ་དུས་ཙང་ནས་ང་ཚོའི་གི་མཛུ་གུ་དེ་ཕྱི་ལ་བཙུགས་ཡ་ཡོད་མ་རེད། མཛུ་གུ་དེ་མི་གཞན་དག་ལ་བཙུགས་ཡ་ཡོད་མ་རེད། མཛུ་གུ་དེ་ནང་ལ་ཡང་བཙུགས་བྱས། མཛུ་གུ་དེ་སོ་སོ་ལ་ཡང་བཙུགས་དགོས་ཡ་དེ་གལ་ཆེན་པོ་རེད་འདུག་བསམ་དྲན་འདུག་མ་གཏོགས་ཅིག་ངས་ནོར་མེད། ང་བདེན་པ་ཡིན། ནོར་འཁྲུལ་ཚང་མ་ཁོ་ཚོས་བཟོས་པ་རེད་བྱས་བྱས་པའི་མཛུ་གུ་དེ་པའི་ཕྱི་ལོགས་རྐྱང་རྐྱང་བཙུགས། མི་གཞན་དག་རྐྱང་རྐྱང་ལ་བཙུགས་ནས་བསྡད་པ་ཡིན་ན་ཨ་ནི་རང་སྐྱོན་རང་གིས་མཐོང་ཡག་གི་དུས་ཚོད་ཅིག་རྩ་བ་ཉིད་ནས་ཚེ་གི་མ་རེད། དེ་ཡང་དགེ་བའི་བཤེས་གཉེན་ཆེན་པོ་གླང་ཐང་པས་ག་རེ་གསུངས་ཡོད་རེད་ཟེར་ན། ད་ངའི་གི་ཅི་འདྲ་བའི་གི་པོ་ཏི་ཟབ་མོ་ཆོས་ཟབ་མོ་ག་འདྲས་ཅིག་ཀློག་པ་ཡིན་ན་ཡང་པའི་ཞལ་ཕྱེ་ནས་བལྟས་པ་ཡིན་ན་ཡང་དེ་ཐམས་ཅད་ཀྱི་ནང་ལོགས་ལ་ཨ་ནི་སྐྱོན་ཐམས་ཅད་རང་གི་ཡིན། ཡོན་ཏན་ཐམས་ཅད་ཇོ་བོ་སེམས་ཅན་གྱི་ཡིན། ད་དེ་གནད་འགག་དེ་ལ་བལྟས་ནས་ཁེ་དང་རྒྱལ་ཁ་ཐམས་ཅད་གཞན་ལ་སྦྱིན་དགོས་ཀྱི་འདུག་གྱོང་དང་བུབ་ཁ་ཐམས་ཅད་རང་གིས་ལེན་དགོས་ཀྱི་འདུག་བསམ་བསམ་ཅིག་མ་གཏོགས་པའི་ གཞན་དག་གོ་རྒྱུ་གཅིག་ག་རྙེད་མ་སོང་བྱས་བྱས་གསུངས་འདུག་བ། འོ་དེ་གསུངས་པ་ནང་བཞིན་ཅིག་བྱས་ནས་གཙོ་བོ་ཁ་ནང་དུ་ཚུར་བསྐོར་བྱས། སོ་སོ་རང་ཉིད་ཀྱི་ནོར་འཁྲུལ་ག་རེ་ཤོར་འདུག་འཐུས་ཤོར་ག་རེ་ཕྱིན་འདུག་རེད་བ། སོ་སོར་གྱི་མ་འདང་པ་ག་རེ་འདུག་དེ་ལྟ་དེ་གལ་ཆེན་པོ་རེད་བསམ་དྲན་འདུག་མདོར་ན་ང་རང་ཚོ་ཀམ་ཚང་གི་གནས་སྟངས་འདི་ཕྱི་མིས་བལྟས་ནའང་འདྲ། ཡང་ན་གྲུབ་མཐའ་གཞན་གྱིས་བལྟས་ན་ཡང་འདྲ། སུས་བལྟས་པ་ཡིན་ན་ཡང་ད་ཀམ་ཚང་ནང་འཁྲུག་ཤོར་ནས་བསྡད་ཡོད་རེད། རྒྱལ་བ་ཡབ་སྲས་འཆམ་གྱི་ཡོད་མ་རེད་ཟེར་ཡ་ཅིག་མ་གཏོགས་ནོར་འཁྲུལ་ངོ་མ་དེ་སུས་བཟོས་པ་ཡིན། བདེན་རྫུན་ག་རེ་ཡིན་དེ་ཞེ་དྲག་མི་ཚོས་ལྟ་རོགས་བྱེད་ཀྱི་མ་རེད་བ། ཕྱི་ལོགས་ཀྱི་མི་ཚོས་ཟེར་བ་དང་ཕྱི་ལོགས་ཀྱི་མི་ཚོས་དེ་ལྟ་གི་མ་རེད་བ། འཛམ་བུ་གླིང་པ་དེ་ཚོས་ཀྱི་བདེན་པ་སུ་ཡིན་རྫུན་མ་སུ་ཡིན་ཞེ་དྲག་ལྟ་ལོང་ཡོད་མ་རེད། ཁོ་རང་མགོ་ཡང་ཚོས་ཀྱི་མ་རེད། ད་བས་ཀམ་ཚང་འཁྲུག་དེ་ཤག་རྒྱལ་བ་ཡབ་སྲས་འཆམ་གྱི་མི་འདུག་ཟེར་ཡ་སྐད་ཆ་གཅིག་ཁོ་འཛམ་བུ་གླིང་ནས་ཁྱབ་ནས་འགྲོ་གི་རེད་བ། ད་ཐ་ན་རྙོག་དྲ་དེའི་ནང་ལོགས་ལ་བས་དངོས་སུ་ཞུགས་མྱོང་མེད་མཁན། ད་ནང་བཞིན་གྱི་སུས་ག་རེ་བཤད་ཡོད་སུས་ག་རེ་བྱས་ཡོད་པའི་གསལ་པོ་མཐོང་མྱོང་མེད་མཁན་གྱི་མི་ཉེས་མེད་དེ་ཚོ་ཡིན་ན་ཡང་རྙོག་དྲ་དེའི་རྐྱེན་གྱིས་ད་ནག་པོ་ཆགས་བྱས། ཨ་ནི་གང་ག་ལོག་པས་ཅིག་ག་རེ་ཞུ་རེད། ད་རང་གཞན་རོགས་གསུམ་ཚང་མ་ལོག་ཨ་ནི་བས་གང་ག་ལོག་ཅིག་ག་རེ་ཞུ་རེད། དཀའ་ངལ་ཆེན་པོ་ཞེ་པོ་འཕྲད་དེ་ཡོད་རེད་བ། དེ་རིང་མཚམས་མཚམས་ངས་དྲན་གྱི་འདུག་ང་ཚོ་གླིང་གེ་སར་རྒྱལ་པོའི་སྒྲུང་གི་ནང་ལོགས་ལ་ཡང་ཤན་པའི་ནང་འཁྲུག་ཟེར་ཡ་ཅིག་བྱུང་ཡོད་རེད། ཤན་པ་ཟེར་ཡ་དེ་ཧོར་གྱི་ཁོང་དམག་དཔོན་ཆེན་པོ་ཅིག་རེད་པ། དམག་དཔོན་བྱས། ཨ་ནི་ཕྱིས་སུ་གེ་སར་རྒྱལ་པོ་ལ་ཡ་བའི་མགོ་བཏགས། མགོ་བཏགས་ནས་ཨ་ནི་གེ་སར་གྱིས་ཁོང་ད་གླིང་གི་བློན་པོའི་གྲས་ལ་ཡ་བཞག་གནང་ཡ་བྱས་པ་རེད། ཡིན་ན་ཡང་ད་དེ་ལ་ཡང་འདན་མ། ཚ་ཞང་འདན་མ་བྱང་ཁྲ་གིས་ཨ་ནི་བའི་དགག་པ་བརྒྱབ་འགྲིག་གི་མ་རེད་དེ། ཁོ་ཤན་པ་ཁོ་ཨ་ནི་རྒྱ་ཚ་མེད་པ་བཟོ་མཁན་དེ་ཁོ་ཤན་པ་ཁོ་རེད། དེ་འདྲ་ཡིན་དུས་ཙང་ཁོ་ཨ་ནི་གླིང་དཀར་པོའི་གི་ནང་བློན་གྱི་གྲས་ལ་བཞག་ཡོང་ན་ང་དང་རྩ་བ་ཉིད་ནས་འགྲིག་ཐབས་མེད་བྱས་བྱས་ཨ་ནི་བའི་འཁྲུག་པ་ཤོར། འཁྲུག་པ་ཤོར་ནས་བའི་ཐ་མ་ཐ་མ་རེད་དུས་ཙང་ན་ཨ་ནི་ཕལ་ཆེར་བློན་འདན་མས་ཀྱི་བའི་གེ་སར་རྒྱལ་པོ་ལ་བའི་ཅིག་ག་རེ་ཞུ་ཚེ་གྲོགས་ཚེ་གྲོགས་བྱས་ནས་ད་དཀའ་ངལ་ཆེན་པོ་བྱུང་། སྐབས་དེ་དུས་ཙང་ནས་ད་ཐ་མ་ཐ་མར་དུ་འུ་རུ་ཐུག་བྱས་ག་རེ་བྱུང་བ་རེད་ཟེར་ན། ཨ་ནི་རྒྱ་ཚ་ཞལ་དཀར་དེ་ལྷ་བབས་བྱུང་བ་རེད། ལྷ་ནས་མར་བབས་བྱས་ཁོང་ལྷ་ལ་ཡ་ཨ་ནི་ལྷ་ཡི་སྲས་བྱས་ནས་བཞུགས་བསྡད་ཡོད་རེད་པ། ཨ་ནི་ད་དེ་ནས་དུས་ཙང་ནས་ཨ་ནི་མི་ཡུལ་ལ་ཡ་བའི་ཤན་འདན་ནང་འཁྲུག་བྱུང་ནས་བའི་གླིང་དཀར་པོ་དེ་ནང་མ་འཆམ་པ་བྱས་ནས་གནས་ཚུལ་ཐབས་སྐྱོ་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་པ་ཡིན་དུས་ཙང་ཨ་ནི་རྒྱ་ཚ་ལྷ་ནས་མར་བབས་ནས་ཨ་ནི་འདན་མ་གི་རྩ་ལ་ཕེབས་བྱས། ད་ཁྱོད་རང་དེ་འདྲ་བྱེད་རྒྱུ་ཡོད་མ་རེད། གེ་སར་གྱིས་ག་རེ་གསུངས་ན་དེ་ཁྱོད་རང་གིས་ཉན་དགོས་རེད། ཨ་ནི་གེ་སར་རྒྱལ་པོ་ལ་དེ་ཤན་པ་དེ་དགོས་རེད། མ་འོངས་པ་ལ་དེ་ནི་དེ་དགོས་མཁོ་ཆེན་པོ་ཡོད་རེད་ཞེས་བཀའ་གནང་དུས་ཙང་ཨ་ནི་ཁོ་འདན་མ་དེ་བས་ཞེ་པོ་ཅིག་གི་ད་ག་རེ་ཞུ་སེམས་འགུལ་ཞེ་པོ་ཞིག་ཐེབས་ནས་ཨ་ནི་དེ་ནས་བཟུང་སྟེ་ཨ་ནི་བས་གེ་སར་རྒྱལ་པོའི་གི་གསུང་ག་རེ་ཡིན་པ་ནི་ཡིན་ན་ཁོང་གིས་ཉན། ཨ་ནི་ཤན་པ་དང་འདན་མ་དེ་ཁོ་གྲོགས་པོ་ཆགས་ནས་ཤན་འདན་སྟག་སེང་ཁ་སྤྲོད་ཟེར་ཡ་བྱུང་ཡོད་པ། འོ་ད་དེ་ནང་བཞིན་བྱས་ནས་གལ་སྲིད་རྒྱལ་དབང་16པ་དེ་སྐུ་ངོ་མ་སླར་ཡང་ང་རང་ཚོའི་གི་མདུན་ལ་ཡ་ཕེབས་རྒྱུ་ཡོད་པ་འདྲ་ཅིག་ཡོང་གི་ཡོད་པ་ཡིན་ན། ཨ་ནི་ང་ཚོ་ཚང་མས་ཀྱི་ག་འདྲ་ཆགས་ས་རེད། ང་ཚོ་ཚང་མ་ཅིག་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། ཨ་ནི་ལམ་སང་མཇལ་ཁ་འགྲོ་ཕོད་ས་མ་རེད། མཇལ་ཁ་འགྲོ་ཕོད་ས་རེད་པས། འགྲོ་ཕོད་ས་མ་རེད་པ། ད་ཅིག་བཀའ་བཀྱོན་གནང་གི་རེད་བསམ་སོང་། ད་བཀའ་བཀྱོན་ཞིག་ད་ཏན་ཏན་གནང་གི་རེད། ཡང་ན་ཅིག་ཐུགས་ཕམ་ཅིག་ཡོང་གི་རེད། ང་ཚོས་ད་ལྟ་འདས་པའི་བྱེད་སྟངས་ལས་སྟངས་དེ་བལྟས་ན་ད་བཀའ་བཀྱོན་གནང་ཆང་འཇུག་མ་གནང་ན་བཀའ་བཀྱོན་ཅིག་ད་གནང་གི་རེད། ཐུགས་ཕམ་ཡོང་གི་རེད་བསམ། ད་གང་ལྟར་མི་ཚང་མ་ལ་མགོ་ཡར་བཀྱགས་ནས་ཞལ་མཇལ་ཕོད་མཁན་ཅིག་ཕལ་ཆེར་ང་རང་ཚོའི་ནང་ལོགས་ནས་ད་ཡོང་མདོག་ཁ་པོ་མ་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ཚང་མའི་གི་སེམས་ཀྱི་གཏིང་ལ་ཡ་ཨ་ནི་གནོང་དང་འགྱོད་པ་འདྲ་པོ་ཅིག་རང་བཞིན་གྱིས་ཡོང་བསྡད་ཀྱི་ཡོད་རེད་བསམ་དྲན་འདུག་དེ་འདྲའི་ད་ཡིན་ན་ཡང་མི་ཕལ་ཆེར་དེ་གིས་ང་ལ་གནོང་ཡོད་ང་འགྱོད་པ་ཡོད་ཁས་ལེན་གྱི་མ་རེད་པ། ཕལ་ཆེར་ཅིག་སོ་སོ་ཤི་བའི་སྐབས་ལ་ཡ་ཨ་ནི་ད་ངས་འགྲིག་མི་འདུག་བསམ་བསམ་འདྲ་པོ་ཅིག་སོ་སོའི་སེམས་ནང་ལོགས་ལ་ཡ་ཅིག་ཏོག་ཅིག་སྟོང་ལང་ལང་གྲང་ལང་ལང་འདྲ་པོ་ཅིག་དེ་འདྲ་ཅིག་ཡོང་གི་རེད་མ་གཏོགས་ཅིག་གི་གཞན་ད་ལྟ་ང་གསོན་པོ་ཡོད་བསྡད་པའི་སྐབས་ད་ངས་ནོར་དུ་ཡོད་ངས་འཁྲུལ་དུ་ཡོད་ཅིག་ད་ཁས་ལེན་གྱི་མ་རེད་པ། ད་མང་ཆེ་དེ་གི་དེ་འདྲ་ཡིན་དུས་ཙང་ནས། ང་ཚོའི་གི་ལས་སྟངས་དང་བྱེད་སྟངས་དེ་ལ་བརྟེན་བྱས་ནས་སྔར་ཡང་ང་རང་ཚོ་ཐམས་ཅད་ཀྱིས་བས་ད་ རྩ་བའི་བླ་མ་གཙུག་གི་ནོར་བུ་བསྟན་པའི་བདག་པོ་རྒྱལ་དབང་16པའི་གི་ཐུགས་དཀྲུག་ཡག་ཡང་ན་ཐུགས་ཕམ་ཡོང་ཡག་གི་ལས་ཀ་མང་པོ་ང་ཚོས་བཟོས་ཚར་རེད། ད་ལྟ་ཡིན་ན་ཡང་མི་ཁ་ཤས་ཟེར་མ་རེད་པ། ད་གང་ལྟར་ང་རང་ཚོ་ཚང་མ་ལོག་གི་རང་དོན་བློས་མ་ཐོངས་ནས་ཨ་ནི་མུ་མཐུད་ནས་ཅིག་ཡང་ཅིག་ག་རེ་ཟེར་ཅིག་ཁ་ཕུ་རུས་ཟེར་ན་འདྲ་འདུག་ཡང་ན་ཅིག་ད་གང་ལྟར་ཅིག་བྱེད་དགོས་བྱེད་མི་དགོས་ཡ་མང་པོ་ཅིག་བྱས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་མ་འོངས་པ་ལ་ཡང་ང་རང་ཚོ་ཚང་མས་ཀྱི་རྒྱལ་དབང་16པའི་ཞལ་ལ་ཡང་བལྟས་ནས་ཞལ་ལ་བལྟས་རེད་པ། ཨ་ནི་ཀམ་ཚང་བསྟན་པའི་གི་ལ་རྒྱ་ལ་བསམ་བློ་བཏང་། འདི་ཕྱི་གཉིས་ལ་ཡང་ཕན་ཡག་གི་བསམ་བློ་བཏང་། རྒྱལ་ཁམས་ཀྱི་མི་ལ་ཡང་གདོང་བསྟན་ཕོད་པ་བྱེད་དགོས་ཡོད་པ་ཡིན་ན་ཨ་ནི་ཚང་མ་ལོ་ཅིག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་དེ་ཁོ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་འདུག་ག། གཞན་མ་གཏོགས་ད་སུའི་ནོར་འཁྲུལ་ཡིན་ཁོའི་ནོར་འཁྲུལ་རེད། ང་ཚོས་བཤད་ན་ཁོ་ཚོའི་ནོར་འཁྲུལ་རེད། ཁོ་ཚོས་བཤད་ན་ང་ཚོའི་ནོར་འཁྲུལ་རེད། དེ་འདྲའི་རྐྱང་རྐྱང་བཤད་དགོས་བྱུང་ན་རྩོད་པ་བརྒྱབ་ནས་བསྡད་དགོས་བྱུང་ན་ཁོ་ད་དེ་ཁོ་མཐའ་ཐུག་ཡག་ཞིག་ཡོད་མ་རེད་པ། ད་དེ་ཚོ་ཕར་མཚམས་བཞག་ནས་ང་ཚོའི་ད་ལྟའི་གནས་སྟངས་འདི་ལ་རྒྱལ་དབང་16པ་ཆེན་པོའི་གི་ཨ་ནི་ཐུགས་ཀྱི་དགོངས་ཚོར་ག་འདྲས་ཅིག་ཡོང་ས་རེད། ཁོང་ཐུགས་ཕམ་ཡོང་ས་རེད་དམ་མ་རེད། ཁོང་གིས་བཀའ་བཀྱོན་གནང་ས་རེད་དམ་མ་རེད་ཅེས་བསམ་བློ་བཏང་བ་ཡིན་ན་ཨ་ནི་ཕལ་ཆེར་ང་ཚོ་ཅིག་གཞི་ནས་ཅིག་ཨོ་ད་གནད་འགག་དེ་ཧ་གོ་སོང་བསམ་བསམ་རོགས་ཅིག་ཡོང་གི་རེད་བསམ་དྲན་འདུག་ལགས་སོ། ད་དེ་ནས་མུ་མཐུད་ཞུས་པ་ཡིན་ན་ད་གསུམ་པ་དེ་མ་མཐོང་བའི་ཉེས་དམིགས་བཤད་པ་ཟེར་ཡིན་པ་རེད།